འདྲ་སྐུ་ཅིག་དང་བོད་དར་ཆ་ཅིག་དང་ཨ་ནི་ད་ལྟ་དཔའ་བོ་བློ་དགའ་ལགས་ཀྱི་མཐའ་མའི་གི་ཞལ་ཆེམས་འདི་མར་ཚིག་ཐོ་བཀོད་བྱས་དེ་འདྲས་ཅིག་ཡོད་ན། རང་བཙན་བློ་དགའ་ལགས་ཀྱི་ཨ་ནི་དྲན་རྟེན་རྡོ་རིང་དེ་ད་ཁྱེད་རང་གིས་སོང་བ་ཡིན་ན་བཞེངས་ཐུབ་ཡ་གི་རེ་བ་དེ་མ་སོང་ནས་ག་ཚོད་ཅིག་རྒྱབ་ཀྱི་ཡོད་ན། ད་རྣམ་པ་ཚོ་མཁྱེན་གསལ་ལྟར་བོད་ཀྱི་དཔའ་བོ་ཨ་ནི་རང་བཙན་བློ་དགའ་ལགས་ཀྱིས་ཨ་ནི་རྒྱ་ནག་གཞུང་ལ་ངོ་རྒོལ་དང་ཨ་ནི་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཨ་ནི་སྤྱི་ཟླ་7པའི་ཚེས་2ཉིན་མོ་དེ་ལ་ཡ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ་རང་ལུས་མེར་སྲེག་བཏང་ནས་ཨ་ནི་འདས་གྲོངས་སུ་ཕྱིན་ཡོད་པ་རེད། ད་དེ་རིང་དཔའ་བོ་ཁོ་འདས་གྲོངས་སུ་ཕྱིན་ནས་ཨ་ནི་ཉི་མ་10ལྷག་ཙམ་ཕྱིན་ཡོད་རེད། ད་དུང་མུ་མཐུད་ནས་བོད་མི་ཚོས་ཀྱིས་ཨ་ནི་ས་ཕྱོགས་གང་སར་ལ་ཡ་རྒྱ་ནག་གཞུང་ལ་ཡ་ངོ་རྒོལ་རྣམ་པ་འདྲ་མིན་གྱི་ཐོག་ནས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་དང་སྤེལ་བཞིན་པ་སྒང་རེད། དེ་རིང་ང་ཚོས་ཀྱི་དྲ་ལམ་དེའི་ནང་ལ་ཡ་ད་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ཨ་ནི་རང་ལུས་མེར་སྲེག་བཏང་ས་ས་ཆ་དེ་གཡས་གཡོན་རེ་རེ་གང་ལྟར་ས་ཆ་དེ་གང་རང་ལ་ཡ་ཨ་ནི་ཁོ་རང་དྲན་རྟེན་གྱི་ཨ་ནི་མཆོད་རྟེན་ཡིན་ནི་རེད། ཡང་ན་ད་ཁོ་རང་གི་རྡོ་རིང་ཡིན་ནི་རེད། དེ་འདྲ་ཅིག་བཞེངས་ཀྱི་བོད་མི་ཚང་མས་ཨ་ནི་རེ་བ་རུ་བཅངས་བསྡད་ཡོད་རེད། དེ་མཉམ་དུ་ལ་ཡ་ད་ལྟ་དེ་བཞེངས་རྒྱུའི་ཆེད་དུ་ད་དྲ་ཐོག་ནས་མཚན་རྟགས་བསྡུ་རུབ་ཅིག་འགྲོ་བསྡད་ཤག་ད་མཚན་རྟགས་བསྡུ་རུབ་དེ་གཙོ་བོ་གོ་སྒྲིག་གནང་མཁན་ད་ལྟ་ང་ཚོ་དྲ་ལམ་ནང་མཉམ་ཞུགས་གནང་མཁན་བསྟན་འཛིན་ཚེ་དབྱངས་ལགས་ཡིན། བསྟན་འཛིན་ཚེ་དབྱངས་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ནིའུ་ཡོག་ལ་ཡ་གནས་བཞུགས་ནས་བོད་མི་ལས་འགུལ་བ་ཅིག་ཆགས་ཀྱི་འདུག་བསྟན་འཛིན་ཚེ་དབྱངས་ལགས་ང་ཚོ་ད་ལྟ་དྲ་ལམ་ཛུམ་དྲ་ལམ་བརྒྱུད་ནས་མཉམ་ཞུགས་གནང་གི་ཡོད། ཚེ་དབྱངས་ལགས་ཐོག་མ་དེ་ང་ཚོ་དུས་ཚོད་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་གནང་བློ་བཟང་དགེ་ལེགས་ལགས། ལགས་སོ། ཚེ་དབྱངས་ལགས་ཐོག་མ་དེ་ད་ལྟ་རྣམ་པ་ཚོས་ད་ལྟ་དྲ་ཐོག་ནས་དཔའ་བོ་ཨ་ནི་བོད་ཀྱི་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་ཨ་ནི་དྲན་རྟེན་ཆེད་དུ་ད་དཔའ་བོ་ཁོ་རང་རྗེས་དྲན་དང་དྲན་རྟེན་ཆེད་དུ་རྡོ་རིང་བཞེངས་ཡ་དེ་འགོ་བཙུགས་སྟངས་ག་འདྲ་བཙུགས་ཡོད་མེད་དང་དེ་དྲ་ཐོག་ནས་རྣམ་པ་ཚོས་མཚན་རྟགས་བསྡུ་རུབ་བྱས་དེ་ག་རེ་ཟེར་རེད། བསམ་བློ་དེ་ག་འདྲ་སེ་འཁོར་བ་ཡིན་ནམ། ལགས་འོང་། བློ་བཟང་དགེ་ལེགས་ལགས། ཐོག་མ་དེ་ད་ལྟ་ང་རང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་ད་གཟའ་ཕུར་བུ་ཕྱི་ཟླ་7པའི་ཚེས་2ཉིན་མོ་དེ་ལ་ཨ་ནི་རང་ལུས་མེར་སྲེག་བྱུང་བའི་གི་གནས་ཚུལ་དེ་དེ་དུས་ནས་ཨ་ནི་བསམ་བློ་དེ་བོད་པ་མང་ཆེ་གིས་དེ་འདྲའི་བསམ་བློ་ཅིག་ག་ལ་བ་རེད། ཁོ་རང་གི་མཚན་ལ་ཨ་ནི་ད་ལྟ་མེ་མོ་རི་ཡལ་ཅིག་གཏན་འཇགས་དུ་ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དེ་ལ་སུམ་མདོ་དེ་རང་དེ་ལ་རང་བཞག་ཐུབ་ན་ཟེར་ནས་བསམ་བློ་འཁོར་མཁན་བོད་པ་གཅིག་གཉིས་མ་རེད། མང་པོ་ཅིག་གི་བསམ་བློ་འདུག་ཟེར་ནས་ཞུ་ཡས་ཡིན། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་དེ་ནས་ད་ལས་འཆར་འདི་སྤེལ་དང་དེ་ཚོའི་ཆེད་དུ་ཨ་ནི་ནིའུ་ཡོག་ནང་ལ་ད་ལྟ་བདུན་གཉིས་ཛ་དྲག་ལས་འགུལ་ཚོགས་ཆུང་ཟེར་ནས་ར་ག་རེ་ཡིན། ད་ལྟ་ཕྱི་ཟླ་7པའི་ཚེས་2ལ་གནད་དོན་འདི་བྱུང་ཡོད་པའི་ཆ་ནས་ཨ་ནི་བདུན་གཉིས་ཨ་ནི་ཛ་དྲག་ཚོགས་ཆུང་དང་མང་པོ་ཅིག་ངོས་ནས་ད་ལྟ་ཚོགས་པ་སྐྱིད་སྡུག་ཚང་མའི་གི་མཉམ་རུབ་ཚོགས་པ་ཆེ་ཁག་དང་ཨ་ནི་སྤྱི་མཐུན་ཚོགས་པ་ནས་བྱས་ནས་ད་ཚོགས་པ་ཚང་མ་ལོ་ཨ་ནི་བོད་མི་ཚང་མ་ལོ་གི་ད་འགན་ཅིག་དང་སེམས་ཤུགས་གསར་པ་ཅིག་སླེབས་བསྡད་ཤག་ཨ་ནི་དེ་འདྲའི་ཅིག་གི་ད་གནད་དོན་ལ་ད་ན་ཁོ་རང་གི་བོད་དོན་རང་ཆེད་དུ་ང་རང་ཚོ་བོད་ཀྱི་རྩ་དོན་ཆེད་དུ་ཨ་ནི་སོ་སོའི་རང་ལུས་མེར་སྲེག་ལ་ད་འདུག་ཕུལ་བ། འདི་བྱེད་དུས་ཁོ་རང་གི་བྱས་རྗེས་དེ་ད་ལོ་རྒྱུས་ལྡན་པ་དང་བོད་ཀྱི་ལོ་རྒྱུས་ནང་ལ་འཁོད་དགོས་པ་དང་རྒྱལ་སྤྱིའི་ལོ་རྒྱུས་ནང་ལ་འཁོད་དགོས་པ་དང་ཨ་ནི་གལ་སྲིད་ཁོ་རང་གི་ཕ་གིའི་མེ་མོ་རི་ཡལ་དེ་ཕ་གིའི་གཏན་འཇགས་དུ་བཞག་པ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་རྒྱལ་སྤྱིའི་གི་ད་ཚོགས་འདུ་ཆེ་ཁག་ཚང་མ་ཚོགས་ཀྱི་ཡོད་རེད་བ། ཨ་ནི་འདི་སྐབས་ལ་མི་མང་པོ་ཅིག་སླེབས་པ་དང་འདི་ནང་བཞིན་གྱི་ད་ཨ་རི་གི་ནང་ནས་རྒྱལ་ས་གལ་ཆེ་ཤོས་སྟོབས་ཆེ་ཤོས་ནིའུ་ཡོག་གྲོང་ཁྱེར་རུ་ཅིག་ད་དེའི་ནང་ནས་ད་ལྟ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནི་མདུན་ལ་ད་ཁོ་རང་གི་བསམ་བློ་མང་པོ་ཅིག་ཨ་ནི་དེ་དཔེ་གལ་གནད་ཆེན་པོ་ཆགས་བསྡད་ཤག་ད་ལྟ་ས་ཆ་དེ་ཨ་ནི་ཁོ་རང་གི་བསམ་བློ་དེ་འདྲའི་ཅིག་གི་ཁོ་རང་གི་ས་ཆ་བདམས་ཡས་དེ་རྒྱུ་མཚན་ཅིག་དེ་འདྲའི་རྒྱབ་ལྗོངས་ཅིག་ཏན་ཏན་ཡོད་ས་རེད་བ། འདི་བྱེད་དུས་ས་ཆ་དེ་ལའང་གལ་སྲིད་ང་ཚོས་ཀྱི་ད་མེ་མོ་རི་ཡལ་དེ་གཏན་འཇགས་དུ་བཞག་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་བོད་པའི་གི་ཨ་ནི་མི་རབས་ནས་མི་རབས་ཡོང་འགྱུར་གྱི་མི་རབས་དང་ད་ལྟའི་གི་ང་རང་ཚོ་བོད་མི་ཚང་མ་དང་གཞོན་སྐྱེས་ཚང་མ་ལོ་གི་ད་ཅིག་གི་སེམས་རྒྱུད་དང་སེམས་ཤུགས་མ་ཆག་ནས་བོད་དོན་ཐོག་ལ་འཐབ་རྩོད་ཀྱི་དྲན་སྐུལ་ཅིག་ཆགས་པ་དང་། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་འགན་གཙོ་བོ་དེ་ག་རེ། ཨ་ནི་ འཛམ་བུ་གླིང་རྒྱལ་སྤྱིའི་གི་ཞི་བདེ་བསྐྲུན་ཡས་དང་། ཨ་ནི་འགྲོ་བ་མིའི་ཐོབ་ཐང་གོང་འཕེལ་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བྱུང་ཡས་དང་དེ་འདྲ་ཡིན་པ་ཡིན་ན་སྙན་ཐོ་འགེབས་ཡས་དང་དེ་འདྲའི་ལ་ད་སྲུང་བརྩི་བྱེད་ཡས་དང་ཨ་ནི་རང་དབང་གོང་འཕེལ་བཏང་ཡས་དེ་འདྲའི་གི་ཡིན་དུས་དེའི་གི་ས་ཆ་དེ་གལ་ཆེན་པོ་ཅིག་ད། དེ་ལ་ང་ཚོས་ཀྱིས་ད་འབད་བརྩོན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་ད་བོད་པའི་ཚང་ད་ང་ཚོ་ནིའུ་ཡོག་བཞུགས་མཁན་གྱི་བོད་མི་ཚང་མ་འགྲོ་ཅིག་འགན་གཅིག་པ་ཅིག་འདུག་བྱས་ནས་ཚོར་བ་དང་འགན་གཅིག་པ་ཞིག་འདུག་བྱས་ནས་ཞུ་ཡ་ཡིན། ད་ལྟ་ང་ཚོ་མཚན་རྟགས་ཀྱི་སིག་ནེ་ཅར་ཁེམ་པེན་དེ་ད་བསམ་བློ་འགྲོ་དེ་སྤྱི་བཏང་གི་ང་ཚོ་གཞུང་གི་ལས་ཁུངས་བརྒྱུད་ནས་འགྲོ་སྟངས་ཅིག་བརྒྱུད་ནས་འགྲོ་གི་རེད་དེ་ཡིན་ནའི་ཨ་ནི་ལས་ཁུངས་ལ་ཡ་ཅིག་ཞུ་བའི་སྐབས་ལ་ང་ཚོ་ནིའུ་ཡོག་བཞུགས་མཁན་གྱི་ཨ་ནི་མི་དེ་འདྲའི་གྲངས་ཀ་ཅིག་གིས་གྲངས་ཀ་དེ་འདྲའི་མང་པོ་ཅིག་གིས་ཨ་ནི་འདོད་མོས་དང་འབོད་སྐུལ་རེད་ཤག་ལབ་ནས་དེ་འདྲའི་ཅིག་བསམ་བློ་འགྲོ་ཅིག་འཁོར་བྱས་ཨ་ནི་མཚན་རྟགས་ཀྱི་དྲིལ་བསྒྲགས་འདི་ང་ཚོ་བྱེད་བཞིན་པ་དེ་ཁ་སང་གཟའ་སྤེན་པ་ཞོགས་ཀྱི་ཆུ་ཚོད་10་པ་ནས་ང་ཚོས་མར་གསལ་བསྒྲགས་བྱས་པ་ཡིན། འདི་ལ་ང་རང་ལ་ད་ལྟ་མཉམ་དུ་རོགས་པ་བྱེད་མཁན་བསྟན་དབྱངས་སྲས་དང་ཨ་ནི་ཚེ་དབང་རིག་འཛིན་ལགས་ཁོ་རང་གཉིས་ངོས་ནས་ད་རོགས་པ་བྱེད་འགན་འཁྱེར་གྱི་ཡིན་གསུངས་དུས་ཁོ་རང་གཉིས་ང་ཚོ་ཚང་མ་མཉམ་དུ་འདུག་བཞིན་བྱས་པ་ཡིན་ལགས། ལགས་སོ། ད་ལྟ་དཔའ་བོ་ཁོ་རང་གི་རྗེས་དྲན་ཆེད་དུ་གོང་ལ་ཡ་ཁྱེད་རང་གིས་མེ་མོ་རི་ཡལ་གསུངས་སོང་། དྲན་རྟེན་རྡོ་རིང་། དྲན་རྟེན་རྡོ་རིང་དེ་ཨ་ནི་དཔའ་བོ་ཁོ་རང་གི་ད་འདྲ་སྐུ་ཟེར་བ་ང་ཚོ་གི་དབྱིན་སྐད་ནང་ལ་སི་ཊེ་ཅུ་ཟེར་བ་ར་དེ་བཞེངས་ཡ་ཡིན་ན་ཡང་མཆོད་རྟེན་བཞེངས་ཡ་ཡིན་ན་ཡང་རྡོ་རིང་རང་ཕི་ལར་དེ་འདྲ་བཞེངས་ཡ་ཡིན་ན་དེ་འཆར་གཞི་དེ་ག་རེ་བཞེངས་ཡ་གི་འཆར་གཞི་ཡིན་ན་དེ་གསལ་པོ་ཅིག་གསུངས་པ་ཡིན་ན། རྣམ་པ་ཚོ་ད་ལྟ་དྲ་ཐོག་གི་ཐོ་འགོད་དེ་ལ་ཡ་ད་ལྟ་ངས་ཅིག་བལྟས་པ་ཡིན་དེ་ད་ལྟ་རང་མི་ཧ་ལམ་ད་9000་མ་ཟིན། ཕལ་ཆེར་ད་1000་ཟིན་ཕལ་ཆེར་ཟིན་པ་ཡོད། དེ་འདྲ་ཅིག་འགྲོ་བསྡད་ཤག་གཙོ་བོ་དེ་ད་ག་རེ་བཞེངས་ཡ་ཡིན་ན། ད་འཆར་གཞི་འདི་ད་ལྟ་འདྲ་སྐུ་གསུངས་སོང་། འདྲ་སྐུ་འགྲོ་བྱེད་འདྲ་སྐུ་གཅིག་བྱས་ཨ་ནི་དེའི་ཟུར་དེ་ལ་ཨ་ནི་བོད་ཀྱི་དར་ཆ་ཡོད་པ་དང་ཨ་ནི་དེ་འདྲའི་གི་ད་ལྟ་ད་ལས་འགུལ་ཛ་དྲག་གི་ལས་འགུལ་ཚོགས་ཆུང་ཁོ་རང་ཚོ་ངོས་ནས་ཨ་ནི་བསམ་བློ་དེ་འདྲ་ཅིག་འདུག་ད་འདི་ཆ་ཚང་ང་ཞུས་ན་འགྲིག་ཡོད་ན་གང་ཞིག་ནི་ཁོ་རང་ཚོ་གི་ད་འདྲ་སྐུ་ཅིག་དང་བོད་དར་ཆ་ཅིག་དང་ཨ་ནི་ད་ལྟ་དཔའ་བོ་བློ་དགའ་ལགས་ཀྱི་མཐའ་མའི་གི་ཞལ་ཆེམས་དེ་མར་ཚིག་ཐོ་བཀོད་བྱས་དེ་འདྲས་ཅིག་ཡོད་ན་དེ་འདྲས་ཅིག་གི་ད་རེ་བ་དང་སྨོན་འདུན་དེ་འདྲས་ཅིག་ཚང་མས་འཁྱེར་བསྡད་ཀྱི་འདུག་ཞེས་ནས་ཞུ་ཡས་ཡིན། ཨ་ནི་ས་ཡི་ད་9000་བྱུང་བ་དེ་ཨ་ནི་དགའ་པོ་བྱུང་སོང་། ག་ལབ་ན་ད་ང་ཚོའི་གི་གཟའ་སྤེན་པ་ཉི་མ་བར་གང་མང་མང་ཅིག་རག་ན་འགྲོ་ཅིག་ད་ང་ཚོ་ཚེ་དམིགས་བསལ་དེ་དེ་གམ་ད་དམིགས་བསལ་ཞུས་མེད་དེ་ག་ཚོད་མང་མང་ཅིག་ར་ཨ་ནི་དེ་འདྲ་བྱེད་དུས་ཨ་ནི་དེ་རིང་ཚང་མ་ལོ་ངོས་ནས་ས་ཡི་སྐྱོན་ངེས་དང་ཨ་ནི་ཕར་ཚུར་བགོ་འགྲེམས་གནང་ནས་ཨ་ནི་ད་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཡིན་ནའི་རེད། པར་སོ་ནལ་ཊེགསི་བཏང་ནས་བྱེད་ཀྱི་ཡིན་ནའི་རེད། གང་ལྟར་ཚང་མ་བོད་པའི་ཚང་མ་ལོས་ཀྱི་ད་ལྟ་སེམས་འགུལ་གསར་པ་ཅིག་ཐེབས་ད་ཚང་མ་ལོས་ཀྱི་ཅིག་ཆ་རོགས་ད་ཚང་མ་ལོ་ལ་ད་འདི་ང་རང་ཚོ་ད་ལས་འགུལ་གསར་པ་ག་རེ་སྤེལ་དགོས་འདུག་ལབ་ནས་བསམ་བློ་དང་ཨ་ནི་སྙིང་རུས་ཅིག་འདུག་ཟེར་ནས་ཞུ་ཡ་ཡིན། ཨ་འདི་ཚང་མ་ལོས་ཀྱི་འགན་འཁྱེར་བ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་རང་ད་དཔའ་བོ་བློ་དགའ་རང་བློ་དགའ་ལགས་ཀྱིས་དེ་འདྲས་ཀྱི་འཆར་སྣང་དང་དེ་འདྲས་ཀྱི་བོད་པའི་སེམས་རྒྱུད་དེ་འདྲས་ཤིག་ཐེབས་ན་ང་ཚོ་གཅིག་སྒྲིལ་ཐོག་ནས་ཨ་ནི་ལས་འགུལ་སྤེལ་ན་དེ་དྲན་གྱི་ཡོད་རེད་བ། ཨ་ནི་དེ་ལས་འགུལ་དེ་ཚང་མ་གཅིག་སྒྲིལ་རང་ཐོག་ནས་སྤེལ་རེ་ཞུ་ཡ་ཡིན་ལགས། ལགས་སོ། ད་དེ་ལ་ཡ་ས་ཡི་མཚན་རྟགས་བསྐྱོན་ཡོད་དེ་ནིའུ་ཡོག་གནས་བཞུགས་བོད་མི་གཅིག་པུ་མིན་པ་བྱས་ད་གང་ལྟར་བོད་པ་རྒྱབ་སྐྱོར་ཡོད་ནས་འཛམ་གླིང་ས་ཕྱོགས་གང་ས་ག་ལ་ཡ་མཉམ་ཞུགས་གནང་ནི་འདྲ་བོ་ར་ཕྱོགས་གང་ས་གང་ཐད་ནས། ལགས་ལགས། དྲ་རྒྱའི་ཁ་བྱང་འདི་སུས་གནང་ནས་འགྲིག་གི་ཡོད་རེད། ལགས་ལགས། ཡིན་ནའི་ད་ང་ཚོས་ཀྱི་འབོད་སྐུལ་ཞུ་དུས་ཨོ་དེ་མི་དེ་མང་པོ་ཅིག་གིས་ད་རེ་འདུན་ཅིག་རེད་ཟེར་ནས་དེ་འདྲས་ཅིག་བསམ་བློ་འཁོར་ནས་ཨ་ནི་སིག་ནེ་ཅར་ཁེམ་པེན་གྲ་སྒྲིག་བྱས་ཏེ་དེ་འདྲས་ཡིན་ཨང་། ལགས་སོ། ད་རྒྱ་ཆེའི་ད་ལྟ་གཟིགས་པ་པོ་ཡོངས་ལ་ཡ་ཞུ་ཡ་ལ་ཡ་ད་ལྟ་རྣམ་པ་ཚོ་གི་གལ་སྲིད་ད་ལྟ་མཉམ་ཞུགས་མཚན་རྟགས་བསྡུ་རུབ་དེ་ནང་ལ་མཉམ་ཞུགས་གནང་ཡ་འདོད་པ་ཡོད་པ་ཡིན་ན་ང་ཚོ་གི་ཨ་རིའི་བོད་མི་བརྙན་འཕྲིན་གྱི་ད་ལྟ་ཡུ་ཊུབ་ད་ལྟ་ང་ཚོ་བཀའ་མོལ་གནང་སའི་ད་ལྟ་མཆན་འགོད་བྱེད་ས་དེ་ནང་ལ་ཡ་ཁོ་མེན་ཊི་སེག་ཤན་ནང་ལ་ཡ་ང་ཚོ་གི་ལིང་ཀི་དེ་ཕུལ་བཞག་ཡིན། རྣམ་པ་ཚོ་དེ་ནང་ལ་ཡ་མཉམ་ཞུགས་གནང་ཡ་ཡོད་ན་གཤམ་ལ་ཡ་གཟིགས་རོགས་གནང་ཞུ་ཡ་ཡིན། ད་དེ་དང་མཉམ་དུ་མཚན་ལ་ཡ་ངས་མུ་མཐུད་ནས་བཀའ་འདྲི་ཞུ་ཡ་ལ་ཡ། དེ་ནས་མཚན་ལ་ད་ལྟ་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་ནི་དྲན་རྟེན་རྡོ་རིང་དེ་ད་ཁྱེད་རང་གིས་གསུངས་པ་ཡིན་ན་བཞེངས་ཐུབ་ཡ་གི་རེ་བ་དེ་མ་སོང་ནས་ག་ཚོད་ཅིག་རྒྱབ་ཀྱི་ཡོད་ན། གང་ཡིན་ཟེར་ན་དེ་བཞེངས་ལ་ཡང་ནིའུ་ཡོག་སི་ཊི་ད་ལྟ་གྲོང་སྡེ་སྤྱི་ཁྱབ་ནས་དེ་ཡང་ཁས་ལེན་བྱེད་དགོས་ར། ཕ་གི་ལ་ཡ་ས་ཆ་དང་གཞུང་གི་ས་ཆ་ཆགས་ཡོད་དུས་ཙམ་པ་ཡ་ཁས་ལེན་བྱས་ཚང་མ་ཅིག་ཞལ་བཞེས་མ་གནང་བར་དུ་དེ་འགྲོ་ས་གང་ཡོད་མ་ར། དེ་འདྲ་བྱས་ནས་ཙམ་པ་ཁྱེད་རང་རེ་བ་ག་ཚོད་ཅིག་རྒྱབ་ཀྱི་ཡོད་ན། ད་ལྟ་ང་ཞུ་ཐུབ་ས་མ་རེད། ཡིན་པ་ཡིན་ནའི་འབད་བརྩོན་ཏན་ཏན་བྱེད་ཀྱི་ཡོད་ལ། འགྲུབ་ཀྱི་རེད་ཞེས་ནི་ད་ང་རང་སེམས་པ་ན་དྲན་ཏེ་དྲན་གྱི་འདུག་དེ་ཡང་ད་ལྟ་ནི་སྔ་སང་ས་ནས་དེ་འདྲ་ཞུས་ད་ན་བདེ་པོ་རེད་ཞེས་མི་འདུག་ཨ། ཡིན་ནའི་འབད་བརྩོན་ཞིག་དང་འགྲོ་ལམ་ཅིག་འགྲོ་ནས་ང་ཚོས་ཀྱི་ད་ག་འདྲ་ སྒྲུབ་ཐུབ་པའི་གི་ཐབས་ཤེས་ནུས་པ་ག་ཚོད་ཡོད་པ་དེ་ད་ལྟ་ཨ་ནི་ང་རང་གཅིག་པུ་མ་རེད། དེ་གའི་ཛ་དྲག་ཚོགས་ཆུང་དང་དེ་ནང་བཞིན་གྱི་ད་ཚེ་དབང་རིག་འཛིན་ལགས། བསྟན་དབྱངས་གསལ། ཨ་ནི་ད་ང་ཚོ་བོད་པའི་འགན་འཁུར་དེ་ཉིད་ནིའུ་ཡོག་ནང་ལོགས་ལ་གཞོན་སྐྱེས་ནས་བྱས་ནས་ད་མི་རབས་ཆེ་འབྲིང་གསུམ་ཆུང་གསུམ་ཀ་ལོག་ནས་ཚང་མ་ལོག་ནས་ཅིག་ཁ་ལོག་ཐབས་ཤེས་ཅིག་དང་ཨ་ནི་ཅིག་འགུལ་སྐྱོད་རྒྱག་ཡ་གི་འདོད་པ་ཅིག་འདུག་ཡིན་ནའི་འགྲུབ་ཀྱི་རེད་འགྲོ་ཅིག་ད་རེ་བ་ཅིག་ཡོད། ཡིན་ནའི་ཡང་སྔ་པོ་ནས་དེ་འདྲ་ཞུས་བསྡད་ན་བདེ་པོ་མི་འདུག་ལགས། ལགས་སོ། ཐུགས་རྗེ་གནང་། ཚེ་དབྱངས་ལགས། དེ་དང་མཉམ་དུ་ད་ལྟ་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ད་བོད་མི་རིགས་དང་བོད་བསྟན་པ་ཆབ་སྲིད་ད་ག་ནང་བཞིན་གྱི་ཨ་ནི་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་དུ་རང་ལུས་མེར་སྲེག་བཏང་བ་དེས་ད་འཛམ་གླིང་ཁྱོན་ཡོངས་ཀྱི་ད་ལྟ་ད་བོད་པའི་གི་གནད་དོན་དེ་ཡང་འཛམ་གླིང་ལ་སླར་ཡང་རྦད་དེ་ཁྱབ་བསྒྲགས་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པ་དེ་འདྲའི་རྣམ་པ་ཅིག་ཐོན་བསྡད་ཤག་རྩ་བའི་ཆ་ནས་ནིའུ་ཡོག་གྲོང་ཁྱེར་ནང་ལ་ཡ་ད་དེ་འདྲའི་འགྲོ་གཟི་བརྗིད་དང་ལྡན་པའི་ཐོག་ནས་རང་དབང་དང་རང་བཙན་གྱི་དོན་དུ་རང་སྲོག་བློས་བཏང་ནས་ད་ལོ་རྒྱུས་དེ་ནང་ལ་ཕལ་ཆེར་ཐེངས་དང་པོ་རེད་ཞུས་པ་ཡིན་ནའི་འགྲིག་གི་ཡོད་ན། ཐེངས་དང་པོ་རེད་བ། ད་བུད་མེད་ཅིག་དེ་འདྲས་རང་ལུས་མེར་སྲེག་ཕུལ་བ་དེ་ཐེངས་དང་པོ་100%་རེད། ཨ་ནི་ལོ་རྒྱུས་ནང་ད་ཐེངས་དང་པོ་ཆགས་ཀྱི་ཡོད་རེད། ཨ་ནི་ད་ང་ཚོའི་གི་མེ་ཡར་ཡིན་ནའི་འདྲ། ཨ་ནི་elected མང་པོ་ཅིག་གིས་དཔེར་ན་ཆ་བཞག་ན་Alexandria Ocasio, Assembly Member Steven Raga, ཨ་ནི་ད་ལྟ་ Council Member Shekhar Krishnan, ཨ་ནི་ State Assembly Catalina Cruz མང་པོ་ཅིག་ངོས་ནས་ཅིག་གིས་ད་སོ་སོའི་གི་སི་ཊེ་ཊི་མེན་ཊི་འདྲ་བོ་ཅིག་བཏོན་བྱས། ཨ་ནི་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་ཟེར་ནས་འདུག་གསུངས་པ་རེད། ཨ་ནི་འདི་ནང་བཞིན་གྱི་ཨ་ནི་གསར་འགྱུར་བརྒྱུད་ལམ་མང་པོ་ཅིག་འདི་གནད་དོན་འདི་ཨ་ནི་འཁོད་ཤག་དེ་ཡིན་པ་ཡིན་ནའི་ང་རང་ལ་ད་སེམས་པ་ལ་ཅིག་ག་ལབ་དགོས་རེད། མ་བདེ་བ་འདི་ག་རེ་འདུག་ཞུས་པ་ཡིན་ན། ང་རང་ཚོ་བོད་པའི་གནད་དོན་འདི་བསླང་ཡ་ལ་དང་འདི་བཀའ་མོལ་གསུང་ཡ་ལ་དེ་འདྲའི་བར་དུ་སྒུག་དགོས་ཐུག་རེད་པས། ག་འདྲ་རེད་པས་ལབ་ནས་འདི་གི་ང་ཏིས་ཅིག་ག་ལབ་དགོས་རེད། འདི་འདུག་ཡིན་པ་ཡིན་ནའི་ཨ་ནི་ད་ད་ལྟ་འདི་ང་རང་ཚོ་བོད་པ་ཚང་མ་ལོ་འགན་འཁྱེར་བྱས་ལས་འགུལ་སྤེལ་དེ་དཔེ་གལ་ཆེན་པོ་རེད། དེ་འདྲའི་ཅིག་ག་ལབ་དགོས་རེད། ང་རང་ཚོ་ང་འདྲ་བོ་བྱས་ན་བོད་ནང་ལོགས་སྐྱེས་རྒྱུ་དང་བོད་ནང་འཚར་ལོངས་བྱུང་རྒྱུ་མ་རེད་དེ། ཡིན་པ་ཡིན་ནའི་ཨ་ནི་བོད་ནང་ལ་གནས་སྟངས་ག་འདྲས་ཅིག་ཆགས་བསྡད་ཡོད་པ་དང་ཛ་དྲག་གནས་སྟངས་ག་འདྲས་ཅིག་ཡིན་པ་དེ་ང་ཚོའི་བཙན་བྱོལ་ནང་ལོགས་ལ་ད་རང་དབང་ལུང་པ་ཅིག་ནང་བསྡད་དུས་སོ་སོའི་འགན་དེ་འཁྱེར་བྱས་ཨ་ནི་སོ་སོའི་ངོས་ནས་ད་ག་རེ་འཇོན་གྱི་ཡོད་ནའི་དེ་གི་ནུས་པ་ཅིག་སྤུངས་ཐུབ་ཡས་དང་དེ་བོད་དོན་ཐོག་ལ་ནུས་པ་ག་འདྲ་སྤུངས་ཐུབ་ཀྱི་འདུག་ཨ་ནི་ད་རིང་ཉི་མ་གཅིག་བདུན་ཕྲག་གཅིག་ཞག་49་འདི་མ་ཡིན་པ་མུ་མཐུད་ནས་ད་ལས་འགུལ་སྤེལ་བྱས་ཨ་ནི་སོ་སོའི་གི་བོད་དོན་དེ་ག་དུས་ཡིན་ནའི་དུས་ནམ་ཡང་མ་བརྗེད་ཡས་ད་བོད་དོན་ཐོག་ལ་ད་མུ་མཐུད་ནས་དཀའ་ལས་རྒྱབ་དགོས་ཡ་ཅིག་སོ་སོ་བོད་པ་ཡིན་བསམ་པ་དང་དཔེར་ན་ཆ་བཞག་ན་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་འཆར་སྣང་མང་པོ་ཅིག་འདུག་ད་ང་ཚོ་ཁ་སང་ནས་མི་ག་ཚོད་མང་པོ་ཅིག་མཉམ་དུ་བཀའ་མོལ་བྱུང་དུས་ད་ཁོ་རང་གི་འཆར་སྣང་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་གི་བོད་རྐྱང་རྐྱང་ནང་ལོགས་ལ་ཨ་ནི་དཔེར་ན་ཆ་བཞག་ན་ད་ཕ་གི་མན་ཧ་ཊན་ལ་ཆའི་ན་ཊའུན་འདི་ཚོ་ག་འདྲས་འདུག་ཚོང་ཚང་མ་བོད་ཡིག་ནང་རེད་འདུག་བ། དེ་འདྲའི་འདྲ་བོ་དང་དེ་འདྲའི་གི་ཁོ་རང་གི་འཆར་སྣང་དང་ལས་གཞི་དང་ཅིག་སེམས་ཤུགས་འདི་དཔེ་རེད་ཤག་ར། ད་འདི་འཆར་སྣང་འདི་ཡོད་པ་དང་ཁོ་རང་གི་འདི་ད་འཆར་སྣང་འདི་ང་ཚོས་ཀྱི་ལག་བསྟར་བྱེད་ཡས་དང་ཨ་ནི་འབད་བརྩོན་བྱེད་ཡས་འདི་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་ད་དེ་འདྲའི་གི་འཆར་སྣང་འདི་ཚོ་ད་ལས་གཞི་ནང་ལ་ལག་བསྟར་བྱེད་ཡས་ཀྱི་འདོད་པ་དང་འདོད་མོས་ཡོད་མཁན་དང་ཨ་ནི་འགན་འཁྱེར་གྱི་ཡིན། མཉམ་དུ་རུག་རུག་བྱས་ནས་བྱེད་ཀྱི་ཡིན་ལབ་མཁན་ཨ་ནི་བོད་མི་མང་པོ་འདུག་ནིའུ་ཡོག་གནས་སྡོད་ཀྱི། ཨ་ནི་ང་ཚོ་ད་ག་ལེ་ག་ལེ་ལས་གཞི་མང་པོ་ཞིག་འདུག་བརྩམས་ཡོང་གི་རེད་དྲན་གྱི་འདུག་ལགས་འོང་། ལགས་སོ། ཨ་ནི་ཚེ་དབྱངས་ལགས་ད་ལྟ་གཞོན་སྐྱེས་ཁྲོད་ལ་ཡ་ད་ལྟ་བོད་པའི་ལོ་རྒྱུས་ངོ་སྤྲོད་བྱས་ནས་ལྷག་པར་དུ་བོད་པའི་གཞོན་སྐྱེས་མི་རབས་གསར་པ་ཁྲོད་ལ་ཡ་ད་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ཕྱག་ལས་གནང་ཡ་གི་དེ་འདྲའི་སེམས་ཤུགས་ད་རེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་གསར་པ་ཅིག་སྦྱིན་ཡོད་པ་དེ་འདྲ་ཞིག་ཁྱེད་རང་ཡ་ཚོར་གི་འདུག་ལགས་འོང་ལགས་འོང་། 100%་རེད་བ། ཨ་ནི་ཕ་མ་ཚོ་ཡིན་ནའི་ད་བསམ་བློ་ག་ལབ་དགོས་རེད། སེམས་ཤུགས་གསར་པ་ཅིག་འཁྱེར་བྱས་སོ་སོ་སྤུ་གུ་དེ་ཨ་ནི་སྐད་འབོད་དང་མཉམ་འབྲེལ་རྒྱལ་ཚོགས་མདུན་ནས་ཁྲིད་བྱས་ཨ་ནི་སྤུ་གུ་ལ་ག་འདྲས་བྱས་ནས་མ་ད་ད་ལྟ་གནད་དོན་ག་རེ་བྱུང་པ་དེ་ག་འདྲས་བྱས་ནས་འགྲེལ་བཤད་རྒྱག་དགོས་རེད་པས། བསམ་བློ་ནང་ག་འདྲས་བྱས་ནས་བཅུག་དགོས་ཀྱི་རེད་པས། དེ་འདྲས་དང་ཨ་ནི་ད་མི་ཚང་མ་ད་ལྟ་སྔར་ལས་མ་འདྲ་བ་ཅིག་གི་གྲོས་མོལ་དང་ཚོགས་འདུ་མང་པོ་ཅིག་ཚོགས་ཀྱི་འདུག་ཨ་ནི་བསམ་ཚུལ་བརྗེ་ལེན་མང་པོ་ཞིག་གནང་གི་འདུག་རེད་བ། འདི་ཚོ་མུ་མཐུད་ནས་གནང་དགོས་རེད་དྲན་གྱི་འདུག་ཨ་ནི་ད་དཔེར་ན་འདི་ལས་ལྷག་པ་ད་ལྟ་དཔའ་བོ་བློ་དགའ་རང་བཙན་ལགས་ཁོ་རང་གི་ངོ་མཁྱེན་མཁན་ཚོ་གི་ཡིན་པ་ཡིན་ན་ཨ་ནི་ཁོ་རང་ངོ་ཤེས་པའི་སྐབས་ལ་ཁོ་རང་གི་སེམས་ཤུགས་ག་འདྲས་ཅིག་ཡོད་མེད། འཆར་སྣང་ག་འདྲས་ཅིག་ཡོད་མེད། ཨ་ནི་ག་དུས་ནས་ལས་གཞི་ག་རེ་གསར་པ་ཅིག་སྤེལ་དགོས་ཡོད་ན་ལབ་པའི་བརྗོད་རེད་བ། ཨ་ནི་ དེ་ཚོ་མང་པོ་ཅིག་ད་གྲོས་མོལ་བྱུང་སོང་། ཨ་ནི་དེ་གྲོས་མོལ་བྱུང་བ་སྐབས་ལ་ཁོ་རང་གི་འཆར་སྣང་དེ་ཧ་ལས་པ་རེད་ཤག་བོད་ཀྱི་ད་ཆོས་རིག་གཞུང་སྐད་ཡིག་དེ་ཚོ་ཅིག་སྲུང་སྐྱོབ། བཙན་བྱོལ་ནང་ལོགས་ལ་སྲུང་སྐྱོབ་བྱས་བྱས་མི་རིགས་རྩ་བརླག་མ་འགྲོ་བའི་ཆེད་དུ་མུ་མཐུད་ནས་ང་ཚོ་བོད་པའི་གི་ངོ་བོ་དེ་ཉར་ཐུབ་པའི་དང་སྲུང་སྐྱོབ་བྱེད་ཐུབ་པའི་ལ་སྲུང་བརྩི་བྱེད་ལ་ཁོ་རང་གི་བསམ་བློ་དང་འཆར་གཞི་དང་ཨ་ནི་གཉིད་ལམ་ཆེན་པོ་དེ་འདྲ་འདུག་བ། འདི་ཚོ་ད་ང་ཚོ་ལག་བསྟར་བྱེད་ཡས་དང་འདི་ཚོ་ལ་གཞོན་སྐྱེས་ད་ལོ་25་ད་ཆུང་བ་དང་ནི་ཕ་མ་ཡིན་ན་ད་ཕྲུ་གུ་ལོ་10་15་མང་པོ་ཅིག་ཁ་ཚ་ཕ་གི་སྐད་འབོད་ལ་ཁྲིད་སླེབས་ཤག་ད་ག་ལེ་ག་ལེ་ང་ཚོས་ཀྱི་ཚང་མ་ལོག་གི་འགན་ཞིག་འཁྱེར་གྱི་འདུག་ལའང་ཨ་ནི་ད་འདི་ད་ལྟ་དུས་ཚོད་སྐབས་སུ་སྐབས་བབ་གཅིག་པོ་མིན་པ་ད་མུ་མཐུད་ནས་གནས་དགོས་ཡ་འདི་ང་ཚོ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ལའང་། ལགས་སོ། ཨ་ནི་ཚེ་དབྱངས་ལགས་གོང་ལ་ཡང་ངོ་སྤྲོད་ཞུས་པ་ནང་བཞིན་རེད། ད་དཔའ་བོ་རང་བཙན་བློ་དགའ་ལགས་ཁོ་རང་མི་གི་གཤིས་སྤྱོད་དུ་མ་སོང་ནས་དཔེ་བློ་སྟོབས་ཅན་གྱི་མི་ཅིག་ཡིན་པ་དང་བོད་རྒྱུན་དུ་ནས་བོད་དང་རིག་གཞུང་ཆོས་དང་རིག་གཞུང་དང་དེ་འདྲའི་སྒང་ལ་ཉར་ཚགས་བྱེད་དགོས་ཀྱི་བཀའ་མོལ་གནང་དེ་འདྲའི་གི་དང་བོད་པའི་མི་རིགས་ལ་ཡང་ཞེན་ཁོག་ཡོད་ནས་ལ་རྒྱ་ཡོད་དེ་འདྲ་ཅིག་ཡིན་པ་སོང་གནང་སོང་། ང་ཚོ་ད་ནི་ཨ་རིའི་བོད་མི་བརྙན་འཕྲིན་ལྟ་བུ་ཆ་མཚོན་པ་ཡིན་ན་དེ་སྔོན་ལ་ཡང་སྤྱི་ཟླ་གསུམ་པའི་ནང་ལ་ཡང་འོས་བསྡུ་སྐབས་ལ་ཡང་ང་ཚོས་ད་དཔའ་བོ་རང་བཙན་བློ་དགའ་ལགས་ལྷན་དུ་བཀའ་མོལ་གནང་ཡ་དང་བཅར་འདྲི་ཞུ་ཡའི་གོ་སྐབས་བྱུང་སོང་། དེ་ཕལ་ཆེར་ཧ་ལམ་ད་གསར་འགོད་པ་ནང་ལ་ཡང་ཕལ་ཆེར་དཔའ་བོ་རང་བཙན་བློ་དགའ་ལགས་མཐའ་མ་བཀའ་འདྲི་ཞུ་མཁན་དེ་ང་ཚོ་ཕལ་ཆེར་ཡིན་པ་འདྲ་བོ་ཡོད་ད། དེ་འདྲ་སོང་ཙང་སྐབས་དེ་དུས་ང་ཚོ་བཅར་འདྲི་ཞུས་པའི་སྐབས་ལ་ཡང་ད་ཁོ་རང་གི་སེམས་ཤུགས་རེད། བཀའ་མོལ་གནང་སྟངས་ཡིན་ནའི་རེད། བོད་མི་རིགས་ལ་ཡང་ཞེན་ཁོག་ག་ཚོད་ཡོད་མེད་དེ་འདྲའི་བཀའ་མོལ་གྱི་འགྲོས་ནས་ཡང་ཧ་གོ་ལེ་གི་འདུག་ལ། ད་ག་ནང་བཞིན་ད་ད་ལྟའི་ཆ་ལ་ཡང་ཁོ་རང་གི་དྲ་ཐོག་ལ་ཡང་གནས་མང་པོ་ཁྱབ་ཡོད་དེ་མི་སྣང་བ་སྐྱིད་པོ་ཨ་ནི་བོད་པའི་ཆོས་དང་རིག་གཞུང་ལ་ཡང་ཞེན་ཁོག་དང་ལ་རྒྱ་དེ་འདྲ་ཡོད་མཁན་ཨ་ནི་རང་བཙན་ལྟ་གྲུབ་ཐོག་ལ་དམིགས་བསལ་གྱི་ལངས་ཕྱོགས་མཁྲེགས་པོ་འཛིན་མཁན་དེ་འདྲའི་གི་ཨ་ནི་དཔའ་བོ་ཆགས་བསྡད་ཤག་དེ་འདྲ་སོང་ཙང་ད་ཚང་མས་ཀྱི་ད་རེས་རྗེས་དྲན་བྱེད་དགོས་དེ་གལ་ཆེན་པོ་ཅིག་ཡིན་པ་བོད་མི་ཚང་མས་ཀྱི་ད་ལྟ་གཅིག་རྗེས་གཉིས་མཐུད་ཀྱིས་གསུངས་བསྡད་ཤག་ཚེ་དབྱངས་ལགས་ཀྱིས་གོང་ལ་ཡང་ངོ་སྤྲོད་གནང་སོང་། དེ་འདྲ་སོང་ཙང་ཚེ་དབྱངས་ལགས་མཐའ་མ་དེ་ལ་ཡང་ངས་བཀའ་འདྲི་ཞུ་ཡ་ལ་ཡ་ད། ཁྱོད་རང་བོད་པའི་ད་ལྟ་ད་བཙན་བྱོལ་ནང་ལ་འཚར་ལོངས་བྱུང་བའི་ད་མི་རབས་གསུམ་པ་ཅིག་ཡིན་པའི་ཆ་ནས་རྒྱ་ནག་གཞུང་ལ་ཡ་བརྡ་ལན་ག་རེ་ཡོད་ན། ད་རྒྱ་ནག་གཞུང་གི་སྲིད་བྱུས་ད་ལྟ་བར་དུ་མང་པོ་ཞེ་དྲག་ཅིག་སྤེལ་བ་དང་ད་རིང་གི་སྲིད་བྱུས་ད་གྲངས་ཉུང་མི་རིགས་ཨེཐ་ནིག་ཡུ་ནི་ཊི་ལོ་འདི་ཡིན་པ་ཡིན་ནའི་ད་ག་ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ང་ཚོའི་གི་ག་དུས་ཡིན་པ་ཡིན་ནའི་གདོང་ལེན་དང་ཨ་ནི་མོས་མཐུན་མེད་ཞེས་ནས་ར་དགག་པ་རྒྱབ་དང་རྒྱབ་རྒྱབ་ཀྱི་རེད་ལ། མུ་མཐུད་ནས་བོད་ཀྱི་རྩ་དོན་ཐོག་ལ་ང་ཚོས་ཀྱི་ལས་འགུལ་སྤེལ་བ་མ་ཟད། ང་རང་ཚོ་ད་བོད་པ་དང་བོད་པ་གཅིག་མ་ཞིག་གྲངས་ཀ་མ་ལྷག་པ་ཡིན་ནའི་ང་རང་ཚོ་བོད་ཀྱི་འཐབ་རྩོད་འདི་བརླག་གི་མ་རེད་ཞེས་ནི། ད་ང་ཚོ་བོད་ནང་ད་རྗེས་མ་བོད་རང་བཙན་དང་ཨ་ནི་བོད་ནང་ལོགས་ལ་ང་ཚོ་ཡང་བསྐྱར་ད་བོད་ནང་གི་གཞིས་མི་དང་ང་རང་ཚོ་མཉམ་འཛོམས་ཀྱི་ཉི་མ་གཅིག་ཤར་ཡས་ཀྱི་ང་ཚོས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར་འདྲ་འདྲ་ཅིག་ང་རང་གི་སེམས་པ་ལ་དེ་འདྲ་ཞིག་འདུག་ལགས། ལགས་སོ། ཚེ་དབྱངས་ལགས་ནི་དུས་ཚོད་རྐྱེན་པས་ངས་འདི་ནས་མཇུག་སྒྲིལ་ཞུ་གི་ཡིན། ཨ་ནི་ང་ཚོའི་ཨ་རིའི་བོད་མི་བརྙན་འཕྲིན་གྱི་ལས་རིམ་འདི་ནང་ཕེབས་བྱས་བཀའ་མོལ་ཞིབ་ཅིང་ཕྲ་བ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་བློ་བཟང་དགེ་ལེགས་ལགས། Thank you. རྣམ་པ་ཚོ་བདེ་མོ།